དེ་ག་དེ་ཉིད་བཅུ་ནི་ཡོངས་སུ་ཤེས་གསུངས་གོ་གི། ད་འདི་དེ་ཉིད་བཅུ་དེ་ལ་མང་ཟིག་གསུངས་གོ། ཚན་པ་གསུམ་འདྲ་ཟིག་གསུངས་གོ། གང་རེད་ཟེར། རྡོ་རྗེ་སློབ་དཔོན་ལ་མཁོ་བའི་དེ་ཉིད་བཅུ་ཟེར། ཆོ་གའི་དེ་ཉིད་བཅུ་ཟེར། དེ་ཁོ་ན་ཉིད་ཀྱི་དེ་ཉིད་བཅུ་ཟེར། 30 ཐམ་པ་དེ་ཉིད་བཅུ། 30 ཐམ་པ་ཡིན་གསུངས་གོ། ད་རྗེ་བདག་ཉིད་ཆེན་པོ་ལ་དེ་ཉིད་30ཙམ་གསུང་གི་མེད་གི། འོ་20 ཐམ་པ་འདྲ་ཟིག་བསྡུས་ཡོད་གསུང་གི། ད་ན་ད་འོན་ཀྱང་དེ་གི་འདི། རྡོ་རྗེ་སློབ་དཔོན་ལ་མཁོ་བའི་དེ་ཉིད་བཅུ་དང་ཆོ་གའི་དེ་ཉིད་བཅུ། དེ་ཁོ་ན་ཉིད་ཀྱི་དེ་ཉིད་བཅུ་དེ། དེ་ཉིད་30 ཐམ་པའི་ནང་གི་དང་པོ་དཔེར་ན་རྡོ་རྗེ་སློབ་དཔོན་ལ་མཁོ་བའི་དེ་ཉིད་བཅུ་དེ་གང་རེད་ཟེར་ན། འདི་རབ་གནས་ཀྱི་རྒྱུད་ཀྱི་ཐ་སོ། དཀྱིལ་འཁོར་ཏིང་འཛིན་ཕྱག་རྒྱ་ཆེ། སྟངས་སྟབས་སྔགས་དང་འདུག་སྟངས་དང་། ལུས་བརྗོད་སྦྱིན་སྲེག་གཏོར་མ་དང་། ལུས་ལ་སྦྱར་དང་སླར་བསྡུ་བའོ་ཟེར། འདི་དག་རྡོ་རྗེ་སློབ་དཔོན་ལ་མཁོ་བའི་དེ་ཉིད་བཅུ་རེད་གསུངས་གི། ད་དཀྱིལ་འཁོར་སྒྲུབ་རྒྱུ། འོ་ཡ་ཏིང་ངེ་འཛིན་སྒོམ་རྒྱུ། ཡེ་ཤེས་འབེབས་རྒྱུ། འོ་དེ་བཞུགས་སྟངས་འདུག་སྟངས་སྔགས། ད་དེ་གི་འདི་མོ་གི་སྦྱིན་སྲེག་གཏོར་མ་ལུས་སྦྱར་ལ་སོགས་པ་འདི་མོ་ཐམས་ཅད་པོའི་ཐབས་ལ་མཁས་པ་དེ་འདི་རྡོ་རྗེ་སློབ་དཔོན་ལ་མཁོ་བའི་དེ་ཉིད་བཅུ། དེ་གི་གཉིས་པ་ཆོ་གའི་དེ་ཉིད་བཅུ། དེ་འདི་གུར་གྱི་དགོངས་པ་དྲོན་པོ་ཡི་དེ་ཉིད་བཅུ་བ་དེའི་ཐ་སོ་ན་གསུངས་གོ། སྐྱོང་བ་དབང་བསྐུར་གཏོར་མ་བླུགས་གར་དང་། ཕྱིར་ལོག་གཉིས་དང་དཀྱིལ་འཁོར་སྒྲུབ་པ་དང་། སྡིག་སྦྱོང་བ་དང་བཤགས་བསགས་གསོལ་བ་སྟེ། དེ་ཉིད་བཅུ་ཞེས་རྒྱལ་བ་རྣམས་ཀྱིས་གསུངས་ཟེར། དེ་ལྟ་ན་ཆོ་གའི་དེ་ཉིད་བཅུ་དག་གསུང་གི་ཡོད་གི། ད་དེ་སོང་རྗེ་བདག་ཉིད་ཆེན་པོ་འདི་བླ་མ་50འི་འགྲེལ་པའི་ཐ་སོ་གཟིགས་ན། དེའི་སྐྱོང་བ་དབང་བསྐུར་གཏོར་མ་བླུགས་གར་ལ་སོགས་པ་ཕྱིར་ལོག་གཉིས་འདི་མོ་ཐམས་ཅད་པོ་རིམ་པ་ཧ་ཅང་ཟབ་མོ་ཡིན་གསུང་གི་འདུག། གསུམ་པ་དེ་ཁོ་ན་ཉིད་ཀྱི་དེ་ཉིད་བཅུ་དེ་རྒྱུད་འབུམ་ཕྲག་ལྔ་པའི་དགོངས་པ་རིན་ཆེན་འབར་བའི་ཐ་སོ་ན་གསུངས། འདི་ཆི་མོ་གསུངས་ཟེར། རྡོ་རྗེ་དྲིལ་བུ་ཡེ་ཤེས་དང་། ལྷ་དང་དཀྱིལ་འཁོར་སྦྱིན་སྲེག་དང་། སྔགས་དང་རྡུལ་ཚོན་གཏོར་མ་དང་། དབང་བསྐུར་དེ་ཉིད་ཅི་རིགས་པས་ཟེར། ད་དེ་ཉིད་30 ཐམ་པ་འདྲ་ཟིག་ཏུ་གསུང་གི་ཡོད། དེའི་ད་དེ་ཉིད་30 ཐམ་པ་བོ་དེ་གི་གནད་ལ་མ་རྨོངས་པ་ཟིག་ཏུ་དགོས་གསུངས་རེད། དེས་ན་ངེས་པར་དུ་ནམ་ཞིག་ཡང་ཀུན་སྤངས་སྨོན་ལམ་བཟང་པོའི་སྨོན་ལམ་བཏབ་པ་ནང་བཞིན། འགྲོ་བ་ཀུན་གྱི་བླ་མ་བྱེད་པར་ཤོག་སོགས་གསུངས་པ་ནང་བཞིན་དུ། ང་ཚོས་ཅིག་བསྟན་པ་ཞབས་ཕྱི་འགྲོ་བ་ཅིག་ཕན་འབྲས་ཐོགས་བསམ་ཡིན་ན། བླ་མ་མཆེད་གྲོགས་ཡོངས་རྫོགས་ཀྱིས་ཁྱེད་རྣམ་པ་ལ་རེ་བ་བཅངས་མེད་ས་ཁེ་རེ་ཡོད་མ་རེད། ཁྱོད་རང་གིས་ཅིག་བསྟན་པ་དང་འགྲོ་བའི་དོན་ཕུན་སུམ་ཚོགས་པ་འབྲེལ་ཚད་དོན་ལྡན་ཨེ་ཡོང་ང་བསམ་ན་ནི་ཏག་ཏག་ཡིན་རྒྱུ་རེད། ཀྱག་ཀྱག་གི་ཅིག་གཏམ་ཁྲི་སྙིང་ཞུགས་རེ་གི་ལབ་ཐབས་མེད་ན། དེས་ན་ངེས་པར་དུ་ནི་དེ་མོ་གི་ནི་ཅིག་གི་ལས་ཟི་གཞན་ན་ཕན་ཐོགས་ནས་མཚན་ཉིད་དང་ལྡན་པའི་དེ་བླ་མ་སློབ་དཔོན་དགེ་བའི་བཤེས་གཉེན་འདི་མོ་ཟིག་ག་དེ་གི་དེ་ནི་ཟིག་ལོག་དགོས་རྒྱུ་ན། འདི་འདྲའི་དེ་གི་དེ་ནི་བླ་མའི་མཚན་ཉིད་ཐམས་ཅད་པོ་སྔོན་གི་ནས་སློབ་སྦྱོང་ཡིན་ནས། མ་ཚང་བ་ཐམས་ཅད་པོ་ཚང་བར་བྱས། ཚང་བ་ཕུན་སུམ་ཚོགས་པ་ཉིད་དུ་བྱེད་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ཡང་ནས་ཡང་དུ་རྒྱལ་བ་རྡོ་རྗེ་འཆང་བརྒྱུད་པ་དང་བཅས་པའི་ང་ཚོ་ལ་གདམས་ཁ་ཡོད་རེད། གལ་ཡང་ཆེ་གི་ཐུགས་ཉམས་མ་འཇགས་རོགས་ཞུ། སློབ་མ་ཟིན་ཀྱང་ཐམ་གི་སྐྱོན་ཐམས་ཅད་པོ་རང་རྒྱུད་དུ་ཨེ་ཡོད་མི་ཡོད་བལྟས་ནས། སྐྱོན་ཐམས་ཅད་ཡོད་ན་སྤངས་ནས་སྐྱོན་མེད་པ། ཐར་འདོད་ཀྱི་ཡོད་ནོ་ལྡན་སློབ་མ་སྐལ་བཟང་གདུལ་བྱ་ཟིག་རང་གི་རང་བསྒྱུར་རྒྱུ། སློབ་སྦྱོང་ཡིན་ན་འདི་ཆ་རྩ་བ་ནས་མི་ཤེས་རྒྱུ་མི་ཐུབ་རྒྱུ་ཟིག་རྩ་བ་ནས་མ་རེད། མི་ལྟོ་རྒྱུ་མི་བ་རྒྱུ་ཟིག་གསུང་ཁ་ནི་མ་རེད། འདི་སློབ་སྦྱོང་དགོས་མིན་འདི་མོ་གི་སློབ་སྦྱོང་ཡེད་ས་བཟོ་ནས་མ་གོ་མ་ཤེས། མ་ཤེས་ན་ཆི་ཟིག་སློབ་སྦྱོང་། སློབ་སྦྱོང་མ་ཡིན། མ་ཡིན་ན་ཆི་ཟིག་ག་འདི་མོ་གི་ཡོན་ཏན་ཕུན་སུམ་ཚོགས་པར་གྱུར་ར། དེ་མ་གྱུར་ར་རང་འགྱོ་ཐབས་འདུག་ཐབས་འདྲ་ཟིག་གི་རང་ཕུང་རོགས་ཕུང་། ནག་གཏོང་ཆན་བཅུག་མང་བའི་དུས་རབས། མང་བའི་ཉེན་ཁ། འདི་མོ་ཡིན་དུས་འདི་དག་ཐམས་ཅད་པོ་ཤེས་པར་བྱེད་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ཨོ་ཡ། ད་ལྟ་ཡིན་དུས་དེ་འདི་ན། འདི་དཀྱིལ་འཁོར་བྲི་བའི་ལས་ལ་མཁས་པ། སྔོན་དུ་བསྙེན་པ་ནས་བཟུང་སྟེ་གཟེངས་བསྟོད་པའི་བར་གྱི་དབང་གི་དཀྱིལ་འཁོར་བྲི་བ་ལ་མཁས་པ། མདོར་ན་བདག་བསྐྱེད་ཏིང་ངེ་འཛིན་གྱི་དཀྱིལ་འཁོར་བསྒོམ་པ་ལ་མཁས་ནས། རྡུལ་ཚོན་གྱི་དཀྱིལ་འཁོར་བྲི་བ་ལ་མཁས་ནས། མདུན་བསྐྱེད་སངས་རྒྱས་ཀྱི་དཀྱིལ་འཁོར་མཆོད་པ་ལ་མཁས་ནས། ཡེ་ཤེས་ཀྱི་དཀྱིལ་འཁོར་འབེབས་པ་ལ་མཁས་པ། ད་སྔགས་བཤད་པ་ཡི་སྤྱོད་པ་ཤེས་ཟེར་རྒྱུ་འདི་ལ་ཡང་ད་གོང་ནས་བཤད་པ་འདི་ཅིག་མི་འདྲ་གི་རེད། སྔགས་བཤད་པ་ཡི་སྤྱོད་པ་ཤེས་ཞེས་པ་འདི་ལ། སྦྱོར་བ་ཤེས་ཞེས་དང་སྤྱོད་པ་ཤེས་ཞེས་འདི་ཕྱག་ལོ་ཙཱ་བ་ཟིག་བཟོ་གི་ན། དེ་ཕྱག་ལོ་ཙཱ་བའི་དེ་གི་འགྱུར་གི་ཐ་སོ་ན། སྔགས་འཆད་མཁས་པའི་སློབ་དཔོན་ནི་ཟེར་བཤད་ཡོད། ད་འདི་བཤད་ཚུལ་མང་ང་འདི་ཚོ་འགྱུར་དེ་ཧ་ཅང་ཁྱད་པར་ཡོད་གི། འདི་རྒྱ་གར་མཁས་པའི་གཞུང་རེད་ན། དེ་ཡིན་དུས་དེ་འདི་རྒྱ་འགྲེལ་མེད་གི་ན། འདི་བོད་འགྲེལ་ཏག་ཏག་རེད། རྒྱ་གར་ནས་སར་ལེགས་སྦྱར་གི་སྐད་ནས་བོད་གི་རང་གི་ཐོག་བསྒྱུར་ཁྱེར་འོང་དུས་དེ་མཁས་པ་སོ་སོ་ལ་ནི་བརྗོད་བྱའི་གནད་ནི་གཅིག་ན་ཡང་ནི་བརྗོད་བྱེད་ཀྱི་ཚིག་གི་ཐོག་ལ་ནི་འགྱུར་མི་འདྲ་བ་མང་ཡོད་གི། ཕྱག་ལོ་ཙཱ་བའི་འགྱུར་འདི་སོགས་ཡང་ཅིག་མི་འདྲ་བ་འདྲ་ཟིག་རེད། ད་ལྟ་དོན་འདི་ཅི་མོ་ཟེར་དུས་དེ་དབང་པོ་རབ་འབྲིང་ཐ་མ་གསུམ་ལ་རང་རང་དང་རྗེས་སུ་མཐུན་པའི་སྔགས་ཀྱི་ལམ་སྟོན་པ་ཤེས་ནི་ཟིག་དགོས་གི། དབང་པོ་ཐ་མ་ཟེར་ན་ཐ་མའི་ཁམས་དབང་མཐུན་པ། འབྲིང་ཟེར་ན་འབྲིང་གི་ཁམས་དབང་མཐུན་པ། རབ་ཟེར་ན་རབ་ཀྱི་ཁམས་དབང་མཐུན་པ་ཡིན། སྔགས་ལམ་སྟོན་ཤེས་ནི་ཟིག་དེར་དགོས་གི། དེ་རེད། དེ་གི་ད་རབ་ཏུ་དང་ཞིང་གསུངས་ནི་ར་འདི་ན། སྔགས་བཤད་པ་ཡི་སྦྱོར་བ་ཤེས། རབ་ཏུ་དང་ཞིང་དབང་པོ་དུལ། རབ་ཏུ་དང་ཞིང་ཞེས་སྤྱིར་དམ་ཆོས་ བྱེ་བྲག་ཐེག་པ་ཆེན་པོ་སྤྱི་དང་ཡང་སྒོས་གསང་སྔགས་རྡོ་རྗེ་ཐེག་པ་ལ་རྩེ་གཅིག་ཏུ་གུས་པའི་དད་པ་བརྟན་པོ་ཅན་ཟིག་དགོས་གི། དབང་པོ་དུལ་བ་ཟེར་དྲན་པ་དང་ཤེས་བཞིན་གྱི་དབང་པོའི་སྒོ་བསྡམས་མོ་ནས་ཉེས་སྤྱོད་ལ་བག་མེད་དུ་མི་འཇུག་ནི་ཟིག་དགོས་གི། དེ་ལྟར་དེ་ཉིད་30ཐམ་པ་འདི་གསུངས་གི། དེ་ཉིད་30ཐམ་པ་བོ་དེ་ཉིད་10ཐམ་པ་ལ་ཟེར་རྡོ་རྗེ། དེ་ཉིད་10ཐམ་པ་བོ་དེ་ཉིད་ཟེར་གཅིག་ག་དྲིལ་ནས། ད་ཆི་མོ་ཟིག་འདི་དེ་དེ། ཐུན་མོང་གི་མཚན་ཉིད་ད་འདི་མོ་ཟིག་དགོས་གི་མོ། ང་ཚོས་མང་མང་ཟིག་བཤད་བཞིན་གི། དེ་གི་དེ་བླ་མ་ཡིན་ན་འདི་མོ་མཚན་ཉིད་ཚང་བ་ཟིག་དགོས་གི། རང་ཉིད་ཀྱང་འགྲོ་བ་ཀུན་ལ་ཕན་ཐོགས་ཅན་ཟིག་ཡོང་དགོས་ན་དེ་ཕན་ཐོགས་ཅན་གི་གང་ཟག་དེ་མཚན་ཉིད་དང་ལྡན་པ་ཟིག་ལོག་དགོས། རང་ཉིད་དེ་མོ་གི་མཚན་ཉིད་དང་ལྡན་པ་བླ་མའི་མཚན་ཉིད་དང་ལྡན་པ་ཟིག་ག་ལོག་དགོས་ན་བླ་མའི་མཚན་ཉིད་གང་གང་ཡིན་ཤེས་དགོས་གི། མཚན་ཉིད་ལྡན་པའི་བླ་མ་རང་ཚུགས་བརྟན་པོ་ཟིག་གཅིག་བྱས། ད་གོང་ནས་བཤད་ནོ་ངར་ཆ་གི་མ་རབས་15གི་ནང་འདྲི་འདྲི། རང་ཚུགས་བརྟན་པོ་གཅིག་ཞི་ཞིང་དུལ་བ་གཉིས་རེད། བློ་གྲོས་ལྡན་པ་གི་གསུམ་རེད། བཟོད་སྒོམ་བྱེད་པ་གི་བཞི་རེད། གཤིས་རྒྱུད་དྲང་མོ་གི་ལྔ་རེད། གཡོ་སྒྱུ་མེད་པ་དེ་དྲུག་རེད། དེ་ཐུན་མོང་གི་མཚན་ཉིད་དྲུག་རེད། ད་ཁྱད་པར་གྱི་མཚན་ཉིད་འདི་ན་དགུ་འདྲི་ཟིག་ཡོད། དྲུག་གི་ཐོག་དགུ་ཞོག་ཅེས་ཀྱི་15འདུག་དེས་ན་ཁྱད་པར་གྱི་མཚན་ཉིད་སྔགས་དང་གཞི་རྒྱུད་ལ་སོགས་པའི་ལུས་སྦྱོར་གྱི་སྔགས་ཤེས་ནི་ཟིག་གོ། རྒྱུད་ཟེར་དུས་རྒྱུད་ཀྱི་སྦྱོར་བ་ཤེས་ཀྱི་སྨན་སོགས་རྒྱུད་སྡེའི་ལག་ལེན། འོ་དེ་ཤེས་ནི་ཟིག་དགོས་གི། རྒྱུད་སྡེའི་ལག་ལེན་ཤེས་ནི་ཟིག་དགོས་གི་ཟེར། དེ་ནས་བཟུང་སྟེ་གཉིས་རེད། གསུམ་དུ་འགྲོ་ལ་སྙིང་བརྩེ་ལྡན་ནི་ཟིག་དགོས་གི། འགྲོ་བ་སྤྱི་དང་སློབ་མ་ལ་སྙིང་བརྩེ་ལྡན་ནི་གསུམ། དེ་གི་བཞི་བསྟན་བཅོས་ཀྱི་དོན་ལ་མཁས་ནི་ཟིག་དགོས་གི་ཟེར། ད་སྤྱིར་བསྟན་བཅོས་དང་ཁྱད་པར་དུ་ནི་བཀའ་བབས་གང་ཁྲིད་ཁོ་ན་ཁྲིད་བྱའི་གཞུང་གང་གི་རྗེས་སུ་བཟུང་བ་ན་ད་དེ་རྗེས་སུ་བཟུང་སྐྱེ་གི་གདམས་ཟབ་དེའི་ཕྱོགས་ག་ནི་རང་ཉིད་ལ་ཅིག་བརྒྱུད་པ་ཡོད་ནས་དམ་ཚིག་གཙང་ནས་འོ་ཡ་བྱང་ཆུབ་པ་ཟིག་དགོས་གི་ཟེར། མཁས་པ་དེ་བཞི་རེད། དེ་གི་དེ་ཉིད་བཅུ་ཤེས་པ། དེ་གི་ཆི་རེད་ལྔ་འུ་རེད། རྡུལ་ཚོན་ལ་སོགས་པ་དེ་མོ་གི་ནི་དཀྱིལ་འཁོར་བྲི་ཤེས་ནས། དེ་གི་དྲུག་འུ་རེད། སྔགས་ཀྱི་ལམ་སྟོན་ཤེས་པ། དེ་གི་ད་བདུན་འུ་རེད། ཕྱི་ཡོང་གི་སྔགས་ཀྱི་ལམ་སྟོན་ཤེས་པ། ད་དེ་རེད། དེ་ཕྱིར་དེ་གི་བསྟན་བཅོས་ཀྱི་དོན་ལ་མཁས་པ་ཟེར། ད་མདོ་ཕར་ཕྱིན་ཐེག་པ་བཤད་ན་ཆོག་གི། མིན་ནའང་འདི་ཐམས་ཅད་པ་ནང་བཞིན་གོ་བ་ལེན་དང་དེ་མོ་བཤད་དོན་ནི་ཡོད། དེ་གི་ད་སྔགས་ཀྱི་ལམ་སྟོན་ཤེས་པ་ཟེར་དུས་ཁྱད་པར་དུ་ནི་ཅིག་གིས་ཅིག་མདོའི་དགོངས་པ་མཐར་ཐུག་སྔགས་ལམ་གྱི་མཐར་ཐུག་ཟབ་ལམ་རྡོ་རྗེ་རྣལ་འབྱོར་འདི་ཁོ་ན་གསུངས་པ་ནང་བཞིན་འདི་འདྲའི་ཕ་ཆོས་གྲུབ་སྒྲུབ་ཀྱི་ཟབ་ལམ་ཉམས་ལེན་བྱེད་ཁོ་ན་དེའི་སྔོན་འགྲོ་དངོས་གཞིའི་རིམ་པ་ཐམས་ཅད་པོ་དེ་སློབ་མ་ལ་གདམས་ཤེས་ནི་ཟིག་དགོས་གི། བདུན། དེ་གི་བརྒྱད་སྔགས་ལ་དད་པ་བརྟན་པ་རེད། གསང་སྔགས་རྡོ་རྗེ་ཐེག་པ་ལ་ཁ་མིན་ཞེ་སྡང་ཉེ་འཁོར་དུ་སང་དད་པ་བརྟན་པོ་དགོས་གི་མ་གཏོགས་མིན་ན། ད་རང་ང་ཅིག་ཆི་ཟེར་དགོས་འདྲི་ཁིར་གིས་ཅིག་ཟབ་ལོ་འཆད་ཐབས་གི་ཆོས་བ་དད་དད་སྔགས་ག་དགའ་དགའ་འདྲི་ཟིག་ཡིན་ནི། ནང་ཉམས་ནང་གི་ནི་ངོ་མི་ཅིག་ཆོས་དང་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པ་ལ་དེ་མོ་ཟིག་ག་ཅང་ཡིད་ཆེས་ཡོད་གོ་བསམ་གྱི་འདྲི་འདྲ་ཧའོ། དེ་མོ་གཏིང་ནས་རིར་བསྡད་དོ་ནི་ཁ་ཞག་གཏང་ཆག་འདྲ་རིག་རྒྱུ་གོ་རྒྱུ་ཡོད་འདྲི། དེ་མོ་མ་ཡིན་པ་གསང་ཆེན་རྡོ་རྗེ་ཐེག་པ་ལ་སྙིང་ཐག་པའི་ནི་དགའ་དད་ཆེན་པོ་དད་པ་བརྟན་པོ། ད་བརྒྱད། དགུ་དྲན་ཤེས་དང་ལྡན་པ། དེ་རེད། ད་ལྟ་བར་སྡོམ་འདི་15ཡོད་ག། ཨོ་ད་15ཡོད་རེད། དེ་ལྟ་བུའི་མཚན་ཉིད་ཡོངས་སུ་རྫོགས་པ་ཟིག་རེད། ད་15བོ་ཚང་སོང་དུས་ནས་ད་མཚན་ལྡན་ཟེར་རྒྱུ་རེད། ཨོ་ཡ། ད་དེ་གི་མ་ཚང་བ་མེད་གི། ད་ཚང་སོང་དུས་ནས་ཆ་ཚང་ཚང་སོང་ནི་རེད། ད་མཚན་ཉིད་ཡོངས་སུ་རྫོགས་པ་མ་རྙེད་ན། ཇི་ལྟར་བྱ་དགོས་ཟེར་ན་ཟིག་དེ་མོ་གི་མཚན་ཉིད་དང་ལྡན་པ་ཟིག་ཅིག་མ་ཕྱིན་ན། དང་པོ་རྟགས་འདི་ད་སོ། འདི་དོན་དམ་བསྙེན་པ་ན། རྩོད་ལྡན་དབང་གི་བླ་མ་སྐྱོན་དང་ཡོན་ཏན་འདྲེས། རྣམ་པ་ཀུན་ཏུ་སྡིག་པ་མེད་པ་ཡོད་མིན། གང་ཞིག་ཡོན་ཏན་ལྷག་པ་ཡང་ནི་ལེགས་བཤད་ནས། བུ་རྣམས་ཀྱིས་ནི་དེ་ལ་བརྟེན་པར་འགྱུར་བའོ། འདི་ད་རྩོད་ལྡན་སྙིགས་མ་ལྔ་བདོ་སྟེ་ཉོན་ལྟ། སེམས་ཅན་གྱི་ཉོན་མོངས་པའི་སྙིགས་མ། ལྟ་བའི་སྙིགས་མ། སེམས་ཅན་གྱི་སྙིགས་མ། ཚེ་ཡི་སྙིགས་མ། དུས་ཀྱི་སྙིགས་མ་སྟེ་སྙིགས་མའི་དབང་དང་། ཁྱད་པར་རང་ཉིད་ལས་ཉོན་གཉིས་ཀྱི་གཞན་དབང་དུ་སོང་བའི་ལུས་སྣང་ལ། རང་ཉིད་ལས་དང་ཉོན་མོངས་པའི་གཉིས་ཀྱིས་བཟི་འདུག་དུས། དེ་ལས་ཉོན་གཉིས་ཀྱིས་བཟི་འདུག་དུས་ཀྱི་ལུས་སྣང་ལ། གནས་གང་དུ་སོང་ཡུལ་སུ་ལ་བལྟས་རུང་། མཁྲིས་ནད་ཅན་ལ་དུང་སེར་དང་མིག་ནད་ཅན་ལ་སྐྲ་ཤད་ཀྱི་སྣང་བ་ནང་བཞིན་མ་གཏོགས་སྐྱོན་མེད་ཡོན་ཏན་ཀུན་ལྡན་ཞིག་སྣང་བ་ཧ་ཅང་དཀའ་མོ། ངོ་མའི་དེ་མོ་གི་ནི་མཚན་ཉིད་དང་ལྡན་པ་ཟིག་ན་ད་མ་ཚང་མེད་གི་མཚན་ལྡན་རེད་ད། བླ་མའི་ངོས་ནས་དེ་མོ་གི་མཚན་ལྡན་ཟིག་ཡིན་རུང་ད་རང་ཉིད་ལས་ཉོན་གི་གདོན་གིས་བཟི་འདུག་བ་ན་ག་ན། ཨོ་ཡ། དེ་བླ་མ་ལ་ལྟ་ཁ་ཡི་རྩ་ཁ་ཡི་རུང་ད་ན། ཨོ་རང་གི་སྒྲིབ་པ་དེ་ཚོ་ཅིག་ཇེ་ཧྲ་བ་ཅིག་མ་སོང་གི་བར་དུ་ནི། མཁྲིས་ནད་ཅན་གི་དུང་དཀར་བལྟས་དུས་སེར་བོར་སྣང་ནི་འདྲ་འདྲ། མིག་ནད་ཅན་གི་ནམ་མཁའ་བལྟས་དུས་དེ་སྐྲ་ཤད་ཀྱི་སྣང་བར་སྣང་ནི་འདྲ་འདྲ། འདི་མོ་གི་ནི་ཅིག་མ་དག་པའི་སྣང་བ་ཟིག་མ་གཏོགས་མིན་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཟིག་སྣང་རྒྱུ་དེ་དཀའ་མོ་ཡིན་རྒྱུ་རེད། དཀའ་མོ་འདུག་འོན་ཀྱང་དང་པོར་བླ་མ་འཚོལ་དུས་སུ་ཐ་ན་ཡང་། དེ་ན་ད་ཆི་དགོས་ཟེར། བླ་མ་འཚོལ་དུས་སུ་ཐ་ན་ཡང་། སྐྱོན་ཡོན་གཉིས་ལས་སྐྱོན་དང་ཡོན་ཏན་གཉིས་ཀྱི་ནང་གི་ཡོན་ཏན་ཤས་ཆེ་མོ་ཅན་ཟིག་སྙེག་དགོས་ནི་རེད། འོ་ཡ། ཐ་ན། འབྲིང་ན་ཡོན་ཏན་ཤས་ཆེ་བ། རབ་ན་སྐྱོན་མེད་པ་དེ་གོང་ན་བཤད་པ་ནང་བཞིན། ཆ་ཚང་ཚང་ན་ཕུན་སུམ་ཚོགས་ལྡན་ནི་ད་རི་ལྟར་སྣང་ལ་ཅིག་སྐྱོན་མེད་པ། དེ་མོ། གང་ཡིན་ན་ཟེར་དུས་རྣམ་པ་གསུམ་གང་ན་དེ་དག་གི་བླ་མར་བཟུང་ཞིང་། མདོ་རྒྱུད་བསྟན་བཅོས་དུ་མར་གསུངས་མོད། དེ་དག་གི་དོན་མདོར་བསྡུ་ན་དཔལ་དུས་ཀྱི་འཁོར་ལོའི་དབང་གི་ལས་ཀྱིས་འབྱེར་བར་དྲངས་པ་ལས་དེ་ཉིད་བཅུ་ནི་ཡོངས་ཤེས་པ། གསུམ་ལས་དགེ་སློང་མཆོག་ཡིན་འབྲིང་། དགེ་ཚུལ་ཞེས་བྱ་དེ་དག་ལས། ཁྱིམ་ན་གནས་པ་ཐ་མའོ་གསུངས་པ་བཞིན་གནད་བསྡུ་ན་བསྟེན་བྱའི་བླ་མ་རང་གི་རྩ་བའི་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་གཙང་ཞིང་ཟེར། རང་གི་བསྟེན་བྱའི་བླ་མ་དེའི་རང་གི་རྩ་བའི་བླ་མ་དང་ཁུར་གཉིས་བར་གྱི་སྐུ་གསུང་ཐུགས་ཀྱི་དམ་ཚིག་གཙང་ནི་ཟིག་དགོས་གི་ཟེར། བླ་མ་རང་གི་རྩ་བའི་བླ་མའི་སྐུ་གསུང་ཐུགས་ཀྱི་དམ་ཚིག་གཙང་ཞིང་ཐུགས་ཟིན་པ་ཅིག་ངེས་པར་གཞི་རྩ་བྱས། དེའི་སྟེང་དུ་བླ་མ་དེ་སྙིང་རྗེ་ཅན་ཟིག་ཐེག་ཆེན་ལ་མི་ཕྱེད་པའི་དད་པ་བརྟན་པོ་ཅན་ཟིག་ཐེག་པ་སྤྱིར་དམ་པའི་ཆོས་ནང་སྒོས་ཐེག་ཆེན་ནང་སྒོས་གསང་སྔགས་རྡོ་རྗེ་ཐེག་པ་ལ་མི་ཕྱེད་པའི་དད་པ་བརྟན་པོ་ཅན་ཟིག་གི་ལུས་ཟིག་དད་ལོག་ཡན་འཇོག་ནས་ཅིག་ཆོས་དེ་མོ་ཟིག་མ་ཡིན་པའི་ཆོས་ལ་མི་ཕྱེད་པའི་དད་པ་བརྟན་པོ། ཐེག་པ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་བསྟན་བཅོས་ལེགས་པར་ཤེས་པ། ཐུན་མོང་དང་ཐུན་མོང་མ་ཡིན་པའི་བསྟན་བཅོས་ལེགས་པར་ཤེས་པ། དེ་མོ་གི་ནི་ཅིག་ལོག་བཤད་དེ་མི་འདུག་ནས་ལེགས་པར་ཤེས་པ། གདུལ་བྱ་འཁྲིད་པའི་རིམ་པ་ལ་མཁས་པ། སྒོ་གསུམ་གྱི་ཉེས་སྤྱོད་བསྡམས་པའི་དབང་པོ་དུལ་བ་སྟེ་ཁྱད་ཆོས་དྲུག་དང་ལྡན་པ་ཞིག་དེ་སློབ་མའི་བླ་མར་བྱའོ་ཟེར་རྒྱུ་ད་དེ་རེད། རབ་ན་དེ་རེད། ཡོན་ཏན་15་བཤད། ཨོ་ཡ། ད་དུག་དེ་མ་རྙེད་ན་ཡང་རབ་འབྲིང་ཐ་གསུམ་བཤད། ཨོ་ཡ། དེ་དེའི་ནང་ནས་རབ་ཆེན་པོ་སྙེག་རྒྱུ་ད། དེ་མོ་རྗེས་མ་གོ་ན་གནད་བསྡུ་རྒྱུ་ན་འདི་མོ་གི་ན་ཁྱད་ཆོས་དྲུག་ལྡན་ཟིག་ཏུ་ངེས་པར་དགོས་གི་ཟེར། ཨོ་དེ་མོ་ཟིག་ཏུ་གི་སློབ་དེ་བཙལ་ནས་ད་བློ་ལྡན་སློབ་མའི་སྟོབས་བླ་མར་བྱ། མ་མཐའ་ཡང་སྒྱུ་འཕྲུལ་སྤྱི་དོན་གསང་བདག་ཞལ་ལུང་ལས། རྒྱུད་སྡེ་རྣམས་སུ་སློབ་དཔོན་གྱི་མཚན་ཉིད་མང་དུ་གསུངས་ན་མེད་མི་རུང་བའི་ཡོན་ཏན་ནི། དབང་ཐོབ་ཅིང་དམ་ཚིག་ལ་གནས་པ། གང་འཆད་པའི་རྒྱུད་དང་དཀྱིལ་འཁོར་གྱི་ལས་ལ་མ་རྨོངས་པའི་སློབ་མ་རྗེས་སུ་འཛིན་ནུས་པ་ཞིག་ངེས་པར་དགོས། ད་དེ་བས་ཀྱང་ད་རུང་མ་མཐའ་སུ་བཤད་ན། ཨོ་ཡ། ཆི་ཟིག་རེད་ཟེར་དུས་དེ་ནི་འདི་གསང་བདག་ཞལ་ལུང་གི་ཐད་སོང་ན། མེད་མི་རུང་ཡོན་ཏན། རང་ཉིད་ལ་དབང་ཐོབ་བ་ནི་དགོས། དེ་གི་དབང་ཐོབ་སའི་བླ་མ་དང་ཁུར་གཉིས་བར་གྱི་སྐུ་གསུང་ཐུགས་ཀྱི་དམ་ཚིག་གཙང་མ་ཟིག་དགོས། དེ་གི་གང་འཆད་རྒྱུ་ན་དེའི་འཆད་པའི་རྒྱུད་དང་ནི་དཀྱིལ་འཁོར་གྱི་ལས་ལ་མ་རྨོངས་ནི་ཟིག་དགོས། དེ་གི་ད་སློབ་མ་རྗེས་སུ་འཛིན་ནུས་ནི་ཟིག་དགོས། སློབ་མ་སྐྱོང་མི་ནུས་ནི་ཟིག་གི་སློབ་མ་ཡ་ཁ་ཡིན། ད་དེ་རང་སྨྱོ་ནི་ལག་གི་རལ་གྲི། དེ་སློབ་མ་རྗེས་འཛིན་ནུས་ནི། དམ་འཛིན་ཐུབ་ནི། སློབ་མ་ལ་སེམས་ནི། འོ་དེ་མོ་ཟིག་ངེས་པར་དགོས་གི་གསུངས་གོ། ད་དེ་རེད། དེ་ཡིན་དུས། འདི་ལ་ཞོར་འཕྲོས་ཅུང་ཙམ་ཞུས་ན། གོང་དུ་དྲངས་པའི་དཔལ་དུས་ཀྱི་འཁོར་ལོའི་དབང་གི་ལས་ཀྱི་འགྲེལ་པར། དེ་ཉིད་བཅུ་ནི་ཡོངས་ཤེས་པ། གསུམ་ལས་དགེ་སློང་མཆོག་ཡིན་འབྲིང་། དགེ་ཚུལ་ཞེས་བྱ་དེ་དག་ལས། ཁྱིམ་ན་གནས་པ་ཐ་མ་ཞེས་གསུངས་པ་འདིས་ནི། འོ་རེད། ད་ཞོར་འཕྲོས། འདི་ཆི་ཟིག་གོ་གི་ཟེར་ན། ལེགས་པར་གསུངས་པའི་ཆོས་འདུལ་བའི་བསླབ་པ་ལ་ཚུལ་བཞིན་དུ་སློབ་པའི་གསང་སྔགས་རྡོ་རྗེ་ཐེག་པའི་སྡོམ་ལྡན་དགེ་སློང་རྡོ་རྗེ་འཛིན་པ། སྔགས་སྒྲུབ་པའི་ལམ་གྱི་རྟེན་མཆོག་ཏུ་གྱུར་པ་ཟིག་ཡིན་ནོ་དུ་གསུངས་ཡོད་ནི་རེད། འབྲིང་དགེ་ཚུལ་ཐ་མ་དགེ་བསྙེན་ཡིན་ནོ། རེད། ད་ནི་ཁ་ཅིག་གིས་སོ་སོར་ཐར་བ་གང་ཡིན་པ། དེ་ར་སོ་སོར་ཐར་བའི་སྒོ་ནས་དགེ་ཚུལ་སློང་གི་སྡོམ་པ་སྲུང་མཁན་དེ་ཚོ་ཐེག་དམན་པ། སོ་སོར་ཐར་བ་གང་ཡིན་པ་ཐེག་དམན་པ། ཐེག་དམན་ཡིན་པར་བཟུང་ནས་གསང་སྔགས་དང་ཆེས་མི་མཐུན་པར་འདོད་པ་ནི། རྒྱལ་བའི་གསུང་རབ་སྤྱིའི་རྣམ་གཞག་བློར་མ་ཆགས་པ་ཡིན་པར་ཤེས་དགོས་ངེས་ཤིག་དང་། དེ་མོ་ཡིན་ནི་ཡོད་ནི་རེད་མོ། དེ་ཅིག་ཉན་ཐོས་འགོག་པོ་རེད་ཟེར་གི། དགེ་ཚུལ་སློང་ཐམས་ཅད་པོ་ལ་ཅིག་ཉན་ཐོས་ཅིག་ཐེག་དམན་ཟིག་གི་ཚབ་བཟུང་ཡིན། ད་གི་ཅིག་ཆ་ལ་ཆོ་ལེ་འདྲ་ཟིག་ནི་ང་འདྲ་འདྲ་ཅིག་གསང་ཆེན་རྡོ་རྗེ་ཐེག་པའི་རྣལ་འབྱོར་བ་ཟིག་དག་དེ་ས་སྟེང་གནམ་ཞབས་ན་ཡོད་ཚོད་མ་རེད་ཅམ་པོ། ད་དེ་མོ་དུ་བཤད་ཡང་མི་ཉན་གི། བསམ་ཡང་མི་ཉན་གི་མིན་ནི། ད་ཅིག་ཤེས་ནི་ཟིག་ན་ངོ་ཚ་སྐྱེ་འདྲ་ཟིག་མ་གཏོགས་མོ་ནི་མ། རྒྱལ་བའི་བསྟན་པ་དམ་པའི་ཆོས་གི་རྣམ་གཞག་འདྲ་བོ་བློ་མ་ཆུད་ནི། གདུལ་བྱ་རིམ་བཞིན་དུ་ལེགས་པའི་ལམ་མ་འགྲོ་སྟངས་ཀྱི་གོ་རིམ་མ་ཆགས་པ། དེ་སེམས་ཅན་དང་ནི་གཞན་འདྲེན་རང་རོགས་གཉིས་ཀ་ཁྲེལ་བའི་རྒྱུ་འབའ་ཞིག་མ་གཏོགས་མེད་གི་ནི། དེ་མོ་མ་གནང་རོགས། གཅིག་གིས་གཅིག་ག་དད་པ་འདུན་པ་ལུས་དགོས། ཐུགས་མཐུན་ཁྲིམས་གཙང་གལ་ཆེ་གི་དེ། ད་ཅིག་གཡུལ་འགྱེད་དེ་ཁ་ཡི་དེ་མོ་ཡོད་དེ་གི་ནི། འདྲ་མི་འདྲ་གི་ཁ་རྩོད་ཚིག་རྩོད་དང་ནི་བསམ་སྦྱོར་གི་ནི་ནོར་འཁྲུལ་འདི་མོ་དེ་ཐམས་ཅད་པོ་རང་གིས་ཤེས་ནས་ལེགས་པར་བཅོས་དགོས་རེད། གཞན་ཡང་རྡོ་རྗེ་སློབ་དཔོན་ནི་དངོས་གྲུབ་ཀྱི་རྩ་བ་ཡིན་པའི་སྔོན་གྱི་མདོ་རྒྱུད་བསྟན་བཅོས་དུ་མ་ནས་མཚན་ཉིད་མང་དུ་གསུངས་པའི་མཚན་ཉིད་ཀྱི་ཆོས་རྣམས་ཤེས་པར་བྱས་ལ། དེ་རིང་ན་བླ་མ་རྡོ་རྗེ་སློབ་དཔོན་འདི་དངོས་གྲུབ་ཀྱི་རྩ་བ་རེད། གདུལ་བྱ་སེམས་ཅན་ཐམས་ཅད་ཀྱི་དངོས་གྲུབ་ཀྱི་རྩ་བ་ཡིན་པས་ན། མདོ་རྒྱུད་བསྟན་བཅོས་མང་པོ་ནས་བླ་མའི་མཚན་ཉིད་མང་དུ་གསུངས་པའི་རྒྱུ་མཚན་གྱིས། བླ་མའི་མཚན་ཉིད་ཀྱི་ཆོས་ཐམས་ཅད་པོ་དང་ཤེས་པར་བྱས་ལ་ཟེར། ལྟ་བུར་ཁྱོད་ཀྱང་བླ་མ་ཡི་མྱིང་བཏགས་བཞག་མེད་རུང་ཁྱོད་བསྟན་པ་འགྲོ་བ་ལ་ཕན་ཐོགས་ནི་ཨེ་བསམ་གི། ཀུན་སྤངས་སྨོན་ལམ་བཟང་པོ་འགྲོ་བ་ཀུན་གྱི་བླ་མ་བྱེད་པར་གསུངས་ནས་ནང་བཞིན་དུ་ནི། ཅིག་ཕན་ཐོགས་ནས་འབྲེལ་ཚད་དོན་ལྡན་ཟིག་ཨེ་བསམ་གི། བསམ་ན་ཚེ་འདིའི་ཐོག་སྐྱེ་བའི་འཕྲེང་བ་ད་ནམ་ཡིན་ན་ཡང་ནི་ཅིག་ཕན་ཐོགས་ན། ཕན་ཐོགས་སྒྲུབ་མཁན་གང་ཟག་དེ་ཚད་ལྡན་ཟིག་ག་ལོག་དགོས་དུས། ད་ལྟ་ནས་བག་ཆགས་འཇོག་སྨོན་ལམ་ཐོབ་ད་དེ། ད་ཐང་མིན་ན་བཞུགས་དང་ད་རེས་མིན་ན་བཞུགས་རེས། འོ་ཚད་ལྡན་ཟིག་ཡོང་དགོས་ནའང་ད་ལྟ་ནས་བག་ཆགས་མ་བཞག་སྨོན་ལམ་མ་བཏབ་པ་ནམ་ཟིག་ག་ཡོང་དགོས་རེད། དེས་ན་ད་ལྟ་འདི་དག་ཐམས་ཅད་པོ་ཤེས་པར་བྱས་ལ། སློབ་མ་བསྟེན་པར་འདོད་པའི་བླ་མ་རྣམས་ཀྱིས་བླ་མའི་ཡོན་ཏན་དེ་དག་དང་ལྡན་པ་ལ་འབད་ཅིང་། བླ་མ་དམ་པ་བསྟེན་པར་འདོད་པའི་སློབ་མ་རྣམས་ཀྱིས་ཀྱང་ ཁྱི་དང་གློ་བ་འཕྲད་པ་བཞིན་མི་བྱེད་པར་མཚན་ཉིད་དང་ལྡན་པའི་བླ་མ་ཅིག་འདི་ཕྱིའི་སྐྱབས་སུ་བསྟེན་ན་བསྟེན་ནི་འདྲ་འདྲ་ཟིག་ཤིན་ཏུ་ནས་ཀྱང་གལ་ཆེ་བར་གྲགས་ཤིང་དེ་ཡོངས་སུ་གྲགས་པ་རེད། ད་ཚད་མས་གྲུབ་པ་ཞིག་རེད། ཡོངས་སུ་གྲགས་ཤིང་གྲུབ་མོད། འོ་དེ་མོ་ཟིག་རེད་དེ། ཡིན་ནའང་བསོད་ནམས་དམན་པས་རང་གིས་བཙལ་ཀྱང་མཚན་ཉིད་ལྡན་པ་མ་རྙེད་ན། ད་བསོད་ནམས་དམན་པའི་དབང་གིས་རང་གིས་བཙལ་ཀྱང་མཚན་ཉིད་ལྡན་པའི་བླ་མ་མ་རྙེད། མཚན་ཉིད་ལྡན་པའི་བླ་མ་ཟིག་མཇལ་ན་ཡང་ནི་བྱམས་མགོན་ཁྱི་མོར་མཐོང་བའི་སྣང་ཚུལ་ར་ལྟོས་ད། རང་གི་ལུས་སྣང་མ་དག་དེ་ནི་ཅང་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཟེར་ཨར་སྣང་ང་རེད། དེ་མ་རྙེད་ན་སྐྱེ་བ་འདི་དང་ཚེ་རབས་འཕྲེང་བར་མཚན་ལྡན་གྱི་བླ་མ་བཀའ་དྲིན་ཅན་ཞིག་གིས་རྗེས་སུ་འཛིན་ཐུབ་པའི་རྒྱུ་རུ་ད་ལྟ་ནས་མར་ཚོགས་གསོག་སྨོན་ལམ་ཐོབ། འུ་ཅག་གི་སྨོན་ལམ་དང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་སྨོན་ལམ་བཏབ་པ་ནང་བཞིན་ངོ་མའི་སྨོན་ལམ་རྒྱག་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་ང་ཚོ་འདང་རྒྱག་ན་ད་སྐྱབས་གནས་རྒྱ་མཚོ་གཅིག་འདུས་ངོ་བླ་མ་རྡོ་རྗེ་འཆང་རེད་ཟེར་ན་ད་ཧང་གི་མཚན་ཉིད་དང་ལྡན་པ་ཟིག་ད་ཧང་གི་རྟོགས་པའི་དབང་ཕྱུག་གྲུབ་པའི་རིག་འཛིན་ཟིག་དེ་གང་ན་ཡོད་དུ་རེད། འོ་འདྲ་འདྲ་རེ་མེད་གི་ཟེར་ན་མིན། སངས་རྒྱས་ཐམས་ཅད་པོ་དེ་ཡོན་ཏན་མཉམ་སྦྱོར་རེད་ད་ན། བཀའ་དྲིན་ཀུན་ལས་ལྷག་པ། དེ་ཡོན་ཏན་དེ་ལས་ལྷག་པ་ཟིག་གང་ན་འདུག་རེད། དེ་མེད་གི་དེ། ཡིན་ན་ཡང་ང་ཚོས་བསྟེན་ཚུལ་གྱི་ངོས་ནས་སློབ་ཚོགས་སློབ་བརྒྱུད་དང་བཅས་པའི་ཡོང་གི་ཡོད་དམ་མེད། འོ་ཡ་དེ་ཚོ་བསམ་བློ་བཏང་། དེ་བསམ་བློ་བཏང་ན་ད་ཡོང་ཁོ་ནོར་དགའ་བ་དགུ་འགལ་སེམས་ཀྱི་ངོ་སྐྱིད་ད་རེད་ད། ཨའོ་ད་ཆི་ཡོང་འདི་ཡོང་འདྲ་ཟིག་ད་ཅི་ངོ་མའི་ངོ་མ་ལག་མགོ་ལག་སའི་རང་གི་རང་བསམ་བློ་བཏང་ན་ད་ནོར་འཁྲུལ་མང་འདྲེ། འདི་མོ་ཐམས་ཅད་པོ་བཤགས་པ་ཕྱིར་བཅོས་ཕྱིར་སྡོམ་ཡེ་སྟངས་བླ་མ་50འི་ནང་ན་ཡོད་འདྲེ། བཤགས་པ་ཕྱིར་བཅོས་ཕྱིར་སྡོམ་ཡིན་ནི་ཕྱིན་ཆོད་ནི། ད་སྐྱེ་བའི་འཕྲེང་བ་ཐམས་ཅད་དུ་ནི་ཚེ་འདིའི་ཐོག་ནས་ཤི་ཁ་ཚུན་ཆོད་པོ་རེད། མཚན་ཉིད་དང་ལྡན་པའི་བླ་མ་འཕྲད་རྒྱུ་ད་ནི་འཕྲད་ནས་མི་ཚེ་ཚུལ་བཞིན་དུ་བསྟེན་ཐུབ་རྒྱུ་ཐོག་གཅེས་པའི་རང་སྲོག་བློས་འདོར་དགོས་ན་ཡང་། ཡོད་གི་རྩ་དྲུག་གི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་གཞོན་ནུ་ནོར་བཟང་ལྟ་བུའི་རྣམ་ཐར་ལ་སྨོན་རྒྱུ་དེ། དེ་ངོ་མ་རང་གི་བདེ་བ་འདོད་ཀྱང་སྡུག་བསྔལ་མི་བཟོད་ན། རང་གི་རྒྱུད་འདུལ་ཞིང་གཞན་གྱི་དོན་ཐོན་པ། མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པར་འདོད་པའི་གང་ཟག་ཟིག་ཡིན་ན། གལ་ཆེན་དོན་གྱི་སྙིང་པོ་དེ་ལས་ལྷག་པའི་གལ་ཆེན་དོན་སྙིང་ཟིག་མི་འདུག་དེ་དུ་སོ་ཐིག་དགོས་ངེས་ཅན་ཞིག་ཞིག་རེད་ཟེར་རྒྱུ། དེ་དེ་རེད་ཟེར་ནི་རེད། ད་བསོད་ནམས་དམན་པས་རང་གིས་བཙལ་ཀྱང་མཚན་ཉིད་ལྡན་པ་མ་རྙེད་ན། སྐྱེ་བ་འདི་དང་ཚེ་རབས་འཕྲེང་བར་མཚན་ལྡན་གྱི་བླ་མ་བཀའ་དྲིན་ཅན་ཞིག་རྗེས་སུ་འཛིན་ཐུབ་པའི་རྒྱུར་ཚོགས་གསོག་པར་སྨོན་ལམ་ལ་བརྩོན་པར་མ་ཟད། རང་ཉིད་སྣོད་དང་ལྡན་པའི་སློབ་མ་ཞིག་གི་ཚད་དུ་སླེབས་ཐབས་སུ་སློབ་དགོས། ད་ལྟ་ནས་གི་ནས་གྲ་སྒྲིག་ཡིན་ནས་ང་རང་གི་ངོས་ན་སྣོད་ལྡན་གྱི་སློབ་མ་ཟིག་གི་ཆ་རྐྱེན་ཨེ་ཚང་གི། ཨོ་ཡ། སྐྱེ་བའི་འཕྲེང་བ་སྣོད་ལྡན་གྱི་སློབ་མ་ཟིག་ཆ་རྐྱེན་ཚང་དགོས་གི་མོ། མཚན་ལྡན་གྱི་བླ་མ་ཟིག་ག་མཇལ་རུང་རང་ཉིད་སྣོད་དང་མ་ལྡན་ན། དེ་ལག་པའི་སྐར་མ་ལྟོས་ད། དེ་མིན་ནའང་གནའ་ནས་དེང་གི་བར་གྱི་བཤེས་གཉེན་བསྟེན་ཚུལ་ཕྱིན་ཅི་ལོག་པ་ཆ་ག་ལྟོས་ད། ཕན་ཐོགས་མི་འདུག་དེ་ན་ངེས་པར་དུ་མཚན་ལྡན་བླ་མ་མཇལ་རྒྱུ་ཡང་གལ་ཆེན་པོ་རེད་ད། དེ་བས་ཀྱང་ཐོག་མར་གྲ་སྒྲིག་རང་སྣོད་ལྡན་སློབ་མ་ཟིག་ག་འགྱུར་རྒྱུ་སློབ་རྒྱུ་གལ་ཆེན་པོ་རེད། འོ་སློབ་མ་ཟིག་གི་ཚད་ད་སླེབས་རྒྱུ་གལ་ཆེ། སྣོད་དང་ལྡན་པའི་སློབ་མ་ཟིག་གི་ཚད་ད་སློབ་སྦྱོང་ཡོད་རྒྱུ་གལ་ཆེན་པོ་རེད། དེས་ན་སློབ་མ་ལ་ཡང་སྤང་བླང་གཉིས་ལས་སྤང་བར་བྱ་བ་ཆི་མོ་ཟིག་རེད་ཟེར། སློབ་མ་གི་སྐྱོན། རྣམ་དཀར་དགེ་ལས་དང་སྒོམ་ཉམས་ལེན་ལ་མི་དགའ་བ་སྤང་དགོས་གི། དཀོན་མཆོག་གསུམ་འདུས་བླ་མ་ལ་དད་གུས་མེད་པ་སྐྱོན་རེད། ཚོགས་བསགས་སྒྲིབ་སྦྱང་མེད་པ་སྐྱོན་རེད། ལུགས་གཉིས་གང་ཕྱོགས་ནས་ཡོན་ཏན་ཆུང་ལ་སྐྱོན་ཆེ་བ་སྐྱོན་རེད། འགྲོ་ལ་སྙིང་རྗེ་མེད་ཅིང་ཀུན་ལ་ཁོང་ཁྲོ་ཆེ་བ་སྐྱོན་རེད། བསམ་སྤྱོད་གདུག་རྩུབ་ཅན། རང་མཐོང་གི་ང་རྒྱལ་ཆེ་བའི་རུ་འདུག་མཁན་ནི། རྒྱུ་ནོར་ལོངས་སྤྱོད་ལ་ཀུན་ནས་ཞེན་ཆགས་ཆེ་བ། སྒོ་གསུམ་གྱི་སྤྱོད་པ་འཆོར་ཉོག་དབང་དུ་སོང་བའི་དྲན་ཤེས་ཉམས་པ། བདག་བསྟོད་གཞན་སྨོད་ཏག་ཏག་གི་དུས་འདའ་བ། རང་སྐྱོན་གཡག་རོ་ཙམ་ཡང་མཉམ་འཇོག་མེད་པར་སྤྱོད། གཞན་སྐྱོན་ཏིལ་འབྲུ་ཙམ་ལ་དཔྱད་བརྗོད་མང་བོ་བྱེད་ནས། མདོར་ན། སྐྱོན་སྤངས་ཡོན་ཏན་ལ་སློབ་འདོད་མེད་པ། མདོར་ན་སྐྱོན་མར་ར་ཟད་ཐབས་དང་ཡོན་ཏན་ཡར་རྒྱས་འགྲོ་ཐབས་ལ་སློབ་འདོད་མེད་པ་དག་གི་བསམ་སྤྱོད་ལ་ངེས་པར་བསྒྱུར་བཅོས་དགོས་ནི་རེད། འོ་དེ་འདྲའི་བསམ་དང་སྤྱོད་པ་ལ་རང་གིས་ངེས་པར་དུ་བསྒྱུར་བཅོས་བྱས་ནས། གང་ལ་བསླབ་པའི་སྣོད་ལྡན་སློབ་མའི་ཚད་དུ་ཆི་མོ་ཟིག་རེད་ཟེར་ན། ད་སྐྱོན་ཆ་མར་ར་ཟད་གི་བཅུག་ནས་ཡ་སྣོད་ལྡན་སློབ་མ་ཟིག་ཆ་རྐྱེན་སྣོད་ལྡན་སློབ་མ་ཟིག་ཚད་དུ་ཐོན་དགོས་གི་མོ། འུ་སོ་ཟིག་དེ་རིང་ཁ་སང་འཇིག་རྟེན་གྱི་འགྲོ་ལམ་ཟིག་ག་ཅིག་འགྲོ་དགོས་ན་འགྲོ་སྐྱེལ་གྱི་ཆ་རྐྱེན་ཟིག་ཚང་དགོས་གི་མོ། འོ་བྱ་བ་ཟིག་སྒྲུབ་དགོས་ན་སྒྲུབ་དུས་མྱི་དེ་སོ་ཅིག་ཡང་ཅིག་ཚད་གཞི་མང་ང་ཟིག་ཚང་དགོས་གི་མོ། དེའི་ནང་བཞིན་དུ་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པར་འདོད་པའི་གང་ཟག་ཟིག་ཡིན་ནས་བཟུང་སྟེ། སྡུག་བསྔལ་བྲལ་ཞིང་བདེ་བ་ཐོབ་པར་འདོད་པ། རང་དོན་གཞན་དོན་ལྷུན་གྱིས་གྲུབ་པར་འདོད་པ་ཟིག་ནས་བཟུང་སྟེ། ངེས་པར་དུ་འདི་འདྲའི་སྣོད་ལྡན་སློབ་མ་ཟིག་གི་ཆ་རྐྱེན་འདི་ཚང་དགོས་གི། དེ་ཚད་གཞི་ལ་ལོངས་དགོས་གི། དེས་ན་སྐྱོན་དེ་དག་ཐམས་ཅད་དང་ར་བྲལ་བར་བྱས་ནས། ད་ཡོན་ཏན་ལ་སློབ་དགོས་ན་ཡོན་ཏན་གྱི་ཚད། གང་ལ་བསླབ་པའི་སྣོད་ལྡན་སློབ་མའི་ཚད་ཆི་མོ་ཟིག་རེད་ཟེར་ན། བཀའ་དགོངས་འགྲེལ་དག་ལས་མང་བོ་ཟིག་གསུངས་ཡོད་གི་ད། འདིར་སྒྱུ་འཕྲུལ་དྲ་བའི་རིམ་པར་བཤད་པ་དང་པོའི་ཐད་སོང་ན། དགེ་དང་སྒོམ་ལ་དགའ་བ་དང་། རྟག་ཏུ་བླ་མ་ལ་གུས་དང་། རྒྱུན་དུ་ལྷ་རྣམས་མཆོད་བྱེད་པའི། ཡོན་ཏན་ལྡན་ལ་སློབ་མ་ཡིན། དུ་གསུངས་པ་དང་། དྲང་སྲོང་རྒན་པོའི་བདེན་གཏམ་གྱི་ཐད་སོང་ན། གནད་དུ་ཡོང་དུས། རྟག་པར་བླ་མ་གཙུག་ཏུ་ཁུར་བ་དང་། ཟབ་མོའི་ཆོས་ཕྱིར་སྲོག་ཀྱང་འདོར་ནུས་ཤིང་། རང་དང་གཞན་དོན་སྒྲུབ་པའི་བློ་སྟོབས་ཅན། འདི་དག་གསང་སྔགས་ཆོས་ཀྱི་སྣོད་བཟང་ཡིན། རྟག་ཏུ་སྐྱབས་ཀུན་འདུས་ཀྱི་ངོ་བོ་མཚན་ཉིད་ལྡན་པའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ཡ་ཐོད་དཔྲལ་བའི་ཡ་ཆུང་ཁོག་གི་སྙིང་ནང་བཞིན་དུ་གཙུག་ཏུ་ཁུར་ཐུབ། ཟབ་མོའི་ཆོས་སྤྱི་དང་བྱེ་བྲག་ཐེག་ཆེན་ཡང་སྒོས་གསང་སྔགས། དེ་བས་ཀྱང་ནི་གདམས་ངག་གི་དོན་ན་སྲོག་ཀྱང་འདོར་དགོས་ན་ཡང་ཆོས་ཕྱིར་སྐབས་ཕྱེད་ཐུབ་མི། རང་དོན་གཞན་དོན་དེ་བསྟན་པ་ཞབས་ཕྱི་འགྲོ་བའི་ཕན་བདེ་སྒྲུབ་པ་ལ་མར་སྙིང་སྟོབས་ཅན། འདི་དག་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་སྣོད་རུང་རེད། གསང་སྔགས་བཤད་ན་དེ་ཆོད། དབང་བསྐུར་ན་དེ་བསྐུར། ཡང་ཀྲང་ཀྲུང་སྒམ་པོའི་བདེན་གཏམ་གྱི་ཐ་སོ་ན། གལ་ཏེ་བླ་མ་ཆོས་སྐུར་བཞེངས། མངོན་ལྐོག་མེད་པའི་དམ་ཚིག་ཅན། ལུས་སྲོག་འབྱོར་བའི་སེམས་ཆོད་ན། དེ་ཉིད་མན་ངག་སྣོད་དུ་རུང་། མན་ངག་སྟོན་རུང་གི་སློབ་མ་དེ་མོ་ཟིག་རེད། བླ་མ་ལ་ཆོས་སྐུར་བཞེངས། སྒོ་གསུམ་གུས་པས་ཆོས་སྐུར་བཞེངས། དད་གུས་དག་སྣང་ལྡན་པ། མངོན་ལྐོག་མེད་པའི་དམ་ཚིག་ཁ་མངོན་ལྐོག་ཐུབ་ནས། འོ་ཡ་ཅང་ཆོས་ཕྱིར་སྐབས་ཕྱེད་བསྟན་འགྲོ་ཀུན་ཕན་ལ། གང་ས་ལ་དྲུག་གི་ཡོ་གི་རྩ་དྲུག་བྱེད་མི་ཟིག་ན། དེ་ད་མན་ངག་སྟོན་པའི་སྣོད་རུང་གི་སློབ་མ་རེད། ད་འུ་ཆ་ག་རྩ་བའི་བླ་མ་རྣམས་ཀྱིས་བརྩེ་བའི་རྗེས་སུ་བཟུང་གདམས་ངག་འདི་མོ་ཟིག་དག་གནང་གི་ཡོད། དེ་ངར་ཆ་གི་ངོས་ནས་འདང་རྒྱག་རྒྱུ་ན། ད་ངོ་མས་ཅིག་སྣོད་ལྡན་སློབ་མ་ཟིག་གི་ཚད་གཞི་ཚང་བའི་ཐོག་ནས་བཞེས་ཟིག་སོ། ད་རུང་སྟོང་ཆ་མང་ང་ཡོད། ད་མཚམས་ཚད་གཞི་ཚང་བ་ཟིག་གི་ཐོན་ཡོད་གི་སོ། ད་རུང་གཏན་གྱི་སྐྱབས་སུ་བཤེས་གཉེན་བསྟེན་ན་བདེན་ཁ་རང་གིས་བཟུང་ཡིན། ཡ་ང་བཞིན་ཡི་མུག་པ་ཟིག་ནང་ནས་རང་སྐྱོན་མི་ཤེས་ཡ་ཡིན་ཁ་ཡིན། དེ་བསྡད་དོ། མང་བོ་ཟར་ནང་སྐྱ་བཞག་ད་རུང་ལག་སྟོང་ཆ་ན་བཅུག་དེས་ན་སློབ་མའི་སྐྱོན་ཡོན་དེ་དག་ཤེས་པར་བྱས་ལ། སྐྱོན་སྤོང་བ་དང་ཡོན་ཏན་དེ་དག་རང་ལ་ལྡན་པར་བྱ་བར་འབད་པར་བྱའོ། རེད་ད། ད་འཇའ་རྒྱོ་འཇའ་ཚར་ཉིན་འཇའ་རྒྱོ་འཇའ་ཚར་ད་ཅང་སྨྲ་བ་ཐ་ཟིག་བལྟས་འདུག་རྒྱུ་མ་རེད། འོ་ཡ། ད་ཐེངས་མིན་ན་བཞུགས་དང་ད་རེས་མིན་ན་བཞུགས་རེ། སྐྱེ་བའི་འཕྲང་མཚན་ཉིད་ལྡན་པའི་བླ་མ་དང་མཇལ་ཐུབ་རྒྱུ། མཇལ་ནས་སྣོད་རུང་གི་སློབ་མ་ཉིད་དུ་འགྱུར་ནས་མཆོག་ཐུན་མོང་གི་དངོས་གྲུབ་ཀྱི་རང་བཞིན་དོན་ཕུན་སུམ་ཚོགས་པ་འབྱུང་བའི་ཕྱིར་དུ། ད་ལྟ་ནས་བཤེས་གཉེན་མཇལ་བའི་ཕྱིར་དང་མཇལ་ནས་ཚུལ་བཞིན་བསྟེན་པའི་ཕྱིར་རང་ཉིད་སྣོད་རུང་དུ་བྱེད་པ། དེའི་ཕྱིར་ལ་ཚོགས་བསགས་དགོས་ཟེར་བ་ཀ་ད་ལྟ་ནས་འདི་ཆ་མ་ཤེས་པ་ཤེས་པར་བྱས་ནས་སྐྱོན་གང་གང་ཡིན་ཟེར། ཡོན་ཏན་གང་གང་བླ་མ་ལ་སྐྱོན་གང་གང་ཅན་པོ་ལྡན་ན་བསྟེན་བྱའི་བླ་མ་མ་ཡིན་ཟེར། འོ་ཡ། ཡོན་ཏན་གང་གང་ཚང་ན་བསྟེན་བྱའི་བླ་མ་ཡིན་ཟེར། བཀའ་མདོ་རྒྱུད་ཐམས་ཅད་ནས་རྒྱལ་བ་རྡོ་རྗེ་འཆང་གི་འོ་ཡ་དེ་བླ་མ་ཟེར་བསྔགས་བརྗོད་གནང་བ་སོགས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་འོ་ཡ་སྔ་དྲོ་ཉིན་གུང་ཕྱི་དྲོ་དེ་དུས་གསུམ་ཀུན་ཏུ་ཕྱག་མཆོད་འབུལ་འདུག་གོ་སའོ། འགྲོ་བའི་འདྲེན་པ་རྒྱལ་བའི་གདུང་འཚོབ་ཀྱི་མཚན་ཉིད་ལྡན་པའི་བླ་མ་བོ་གང་ཡིན་ཟེར། མཚན་ཉིད་དུ་གང་གང་ཚང་ཡིན་ཟེར། དེ་ཤེས། སློབ་མ་བོ་སྐྱོན་གང་གང་ཚང་ན་སློབ་མའི་གྲལ་ར་ཚུད་མེད་གི། སྣོད་ལྡན་སློབ་མ་ཟིག་གི་གྲལ་ར། ཡོན་ཏན་གང་གང་ཚང་ན་སྣོད་ལྡན་སློབ་མ་ཟིག་གི་གྲལ་ར་ཚུད་ཡོད། མཆོག་དང་ཐུན་མོང་དངོས་གྲུབ་ཀྱི་སྣོད་རུང་གང་ལོག་འདི་སོགས་ཤེས་པར་བྱས། སློབ་སྦྱོང་ཡིན། དེ་འདྲའི་ལེགས་ཉེས་བླང་དོར་ཤེས་ནས་ལེགས་པའི་ཕྱོགས་ལ་འགྱུར་ཐུབ་པའི་རྒྱུར་ཚོགས་བསགས་སྒྲིབ་སྦྱང་ལ་འབད་རྒྱུ་གལ་ཆེན་པོ་རེད་དུ་གསུངས། ད་ད་རེས་ཅིག་ཕན་དགོས་གི་ཡ། ད་རེས་ཅིག་ཕན་ནས་ཁྱེད་ཀྱིས་ང་མ་འཆུག་ཟེར་སྐྱོ་པོ་ཨེ་རེད། ཁྱེད་ཀྱིས་ལྟོས་དང་འདི་ཚགས་ནས་ཕྱིར་ནས་འགའ་ཅིག་ག་བུད་ད་སོང་ཟིན་ན་བུད་སོང་ལོ་མ་ཟེར་རུང་ལུས་ཚོགས་ནས་ནི་མི་ཅག་གི་ཆི་ཟིག་འདྲི་ཟིག་གི་སི་ཟིག་ཤོ་ཤེམ་བཤད་འཇོག་དགོས་རུང་དེ་མོ་གི་འདུ་ཤེས་ནི་དཀོན་མཆོག་གསུམ་དཔང་བཞག་ན་ཡོད་ན་ཉི་མ་བ། མེད་ད་ན་ཁ་མིན་དོན་གྱིས་རང་རང་གི་ལེགས་ཚོགས་ཀྱི་རྩ་བ་དེ་འབྲེལ་བསྡད་དོ་གི་ཡ། དེས་ན་ངོ་མ་ཅིག་བཤེས་གཉེན་བསྟེན་ཚུལ་དུ་མ་ཤེས་པའི་ཐོག་ན་ད་ཉེན་ཁ་ཆེན་པོ། ཤེས་པའི་ཐོག་ན་ད་ལེགས་ཆ་ཕུན་སུམ་ཚོགས་པ་དེ་དེ་མོ་ཡོད་དུས། ཨེ་ཅི་བསྟན་པ་ཡུན་རིང་གནས་དགོས་ན་འདི་ཐུག་བསྡད་དོ། སེམས་ཅན་ལ་ཕན་ཐོགས་དགོས་ན་འདི་ཐུག་འདུག་རང་གི་རྒྱུད་འདུལ་དགོས་ན། འོ་ཡ་ཅིག་མཆོག་དང་ཐུན་མོང་གི་དངོས་གྲུབ་ས་ལམ་གྱི་ཉམས་རྟོགས་སྐྱེ་དགོས་ན་འདི་ཐུག་བསྡད་འདུག་ཆོས་སྲིད་ལུགས་གཉིས་ཀྱི་ལེགས་ཚོགས་ཀྱི་བསོད་ནམས་འཕེལ་དགོས་ན་འདི་ཐུག་བསྡད་འདུག་འདི་མ་ཤེས་ཐབས་མེད་རེད་ཡ། ཤེས་དགོས་ངེས་ཅན་རེད་ད། ད་འདི་སྣང་མེད་དུ་བཞག་ཡི་ད་རུང་ག་ཅིག་ཟིག་ག་ཅིག་ཐོས་བསམ་སློབ་གཉེར་སྒོམ་སྒྲུབ་ཉམས་ལེན་ཡར་ནང་སྐྱེ་ཁའི་ཁོ་ནོ་ཆི་མོ་ཟིག་རེད། ད་རིམ་བཞིན་ཤ་གི་ལྟ་ད་རྒྱལ་སྲུང་དབང་བོ་བཞག་གི་ཞིག་ལྟ་ད། མགོ་རུལ་བ་སྣ་ཡིས་མ་ཚོར་ནི་ཨེ་རེད། དེས་ན་ངེས་པར་དུ་ནི། ད་ལྟ་ནས་དེ་མོ་གི་ཚུལ་ཐམས་ཅད་མ་ཤེས་ཤེས་པར་བྱེད་དགོས། ད་ཁ་ནས་མ་ཤེས་ནོ་སྐྱོན་རེད། ངན་ཆོ་ཤེས་རུང་ཆི་ཟེར་དགོས་འདྲེའོ། ཅིག་ལག་ལེན་ན་མ་ཐུབ་ནོ་དེ་བས་ཀྱང་སྐྱོན་ཆེ། ད་གང་ཡིན་ན་རང་གི་རྒྱུད་ན་སྐྱོན་ཟིག་ཡོད་ན་མེད་ན་ཆ་ག་ཤེས་པར་བྱས་ནས། ད་ནི་ངེས་པར་དུ་སྐྱོན་ལ་སྐྱོན་དུ་ཤེས། སྤངས་ན་སྐྱོན་གྱི་འདུ་ཤེས་ནམ་ཞིག་སྤྲིན་བྲལ་ཟླ་འདྲར་འགྱུར། ཡོན་ཏན་ཀུན་ཚང་དཀའ་ནའང་ཡོན་ཏན་ཉིད་ལ་དགའ་བྱས་ནས། བླང་བྱའི་ཡོན་ཏན་གོམས་བྱས་ན་ནམ་ཞིག་ཡོན་ཏན་ཆེན་པོར་འགྱུར། འོ་དེ་འདྲའི་བླང་དོར་གྱི་ཕྱོགས་ག་ཅིག་མགོ་མ་འཁོར་ནི་ཟིག་ཏུ། ཐོག་མར་དང་པོ་གྲྭ་བའི་ལམ་ཁ་བསྙེགས་པ་ནས་བཟུང་སྟེ། རང་རང་སོ་སོའི་འདི་སློབ་སྦྱོང་ཡོང་རྒྱུ་གལ་ཆེ་གི་ཡ། འདི་ཆོས་བརྒྱུད་གཞན་དང་བརྒྱུད་པ་གཞན་གྱི་ཕྱག་བཞེས་དུ་དང་། དུས་འཁོར་དབང་ཆེན་འདི་འདུག་དབང་བསྐུར་ཁོ་ན། དེ་རིང་ཨུ་ཆེ་གེ་འདི་སྟ་གོན་གྱི་དབང་བསྐུར་བཞག་གི་སང་ཉིན་དབང་གི་དངོས་གཞིའི་མགོ་ནས་ངེས་པར་དུ་བཤེས་གཉེན་བསྟེན་ཚུལ་དུ་འཇོག་གི་ཡ། དུ་འདི་བླ་མ་བསྟེན་ཚུལ་བཤད་པའི་དུས་འདི་བླ་མ་50འི་ཐ་སོ་ན་ལྟ་ན་ཧ་བཞག་དེའི་ཐ་སོར་དེ་ངེས་པར་དུ་བཤེས་གཉེན་བསྟེན་ཚུལ་དུ་བཤད་དུས་དེ་གི་ད་དངོས་གཞིའི་དབང་འཇུག་རྒྱུ་ཡིན། དབང་འཇུག་གི་དབང་གི་མཇུག་གྲོལ་མ་ཐག་ཏུ། ཡོད་གི་དེ་ཆོག་མེད་གི་ཐབས་ཀྱི་དབང་སྲོག་དམ་ཚིག་དེ་ཉམས་ཆ་ག་ཉམས་འདུག་ནི་དེ་མ་ཉམས་ན་ཀི་ལི་ཟི་རྨང་གཞི་ཚུགས་འདུག་ནི་རྩ་ལྟུང་གི་རྣམ་གཞག་དེ་ངེས་པར་དུ་བཤད་འཇོག་དགོས་གསུང་གོ་གི་མོ། དབང་ཐོབ་རྒྱབ། དབང་མ་ཐོབ་སྔོན་ལ་གསང་སྒྲོག་མི་ཉན། དེ་འདི་དབང་མ་ཐོབ་ཀྱི་སྔོན་ན་སྟ་གོན་དངོས་གཞིའི་མཚམས་དེ་ནི་བཤེས་གཉེན་བསྟེན་ཚུལ། དེ་མིན་ན་ཡང་འདི་ནི་སྐྱབས་སྡོམ་དང་བྱང་སེམས། འདིར་མོ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ཡིན་ང་ཅག་གི་དེ་གི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་གི་སྡོམ་པ་རྒྱུད་དུ་བླངས་ཡོད་ནི་ཆོས་སྒོར་ཞུགས་པ་ཐམས་ཅད་པོ་བཤེས་གཉེན་བསྟེན་ཚུལ་དུ་མ་ཤེས་ཤེས་པར་བྱས་ཤེས་ཀྱི་བཅུག་བཞག་དེ་ནས་ད་རིམ་བཞིན་དུ་ཟབ་མོ་ལམ་བསླབ་དགོས། ད་གལ་ཆེན་པོ་རེད། འདི་ཡག་པ་ཡོང་སོང་ན་ཐམས་ཅད་པོ་མདུན་ལམ་ཡག་པ་ཡིན་ས་གི། ཁར་གི་བཀྲ་ཤིས་ལམ་འགྱོ། གང་ཡིན་ན་ཕན་ཐོགས་ཅན་ཟིན་ས། བཤེས་གཉེན་བསྟེན་ཚུལ་གི་སར་ཁ་རྟེན་འབྲེལ་འགྲོ་མགོ་ནས་འཆུག་སོང་དུས་ནི། བཀྲ་མ་ཤིས་པ་འབའ་ཞིག་མ་གཏོགས་ཡོང་རྒྱུ་ཡོད་ཚོད་མ་རེད། དེས་ན་འདི་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཡིན་ནོ་ཐམས་ཅད་ཀྱི་ཐུགས་ཉིད་མ་འཇོག་ག་སློབ་སྦྱོང་དགོས་གི་ཟེར་ཞིག་གཉིས་པ་བསྟེན་ཚུལ་རྒྱས་པར་བཤད་བྱ་འདི་ད། ད་མ་གུས་པ་སྤང་གུས་པ་ཇི་ལྟར་སྒྲུབ་ཚུལ། གཉིས་ཀྱི་ནང་དུ་ཁྱེར་འོང་བཤད་རྒྱུ་རེད། ད་དེ་དུས་དེ་རིང་འདི་ནས་བཞེངས་བཞག་དེ་དུས་ཚོད་ཐོན་ཐལ། ད་ནི་དེ་ཡིན་ངར་ཆེ་གི། ངེས་པ་ལྔ་ལྡན་ཟེར་ན་ཆོག་ཤེས་པ་ལྔ་ལྡན་གྱི་ལར་རྣམས་ཀྱི་ཐུན་བཞེངས་ཟིག་ཡིན། དེ་གི་དེ་སྔ་མ་ནས་སྔོན་མོ་དེའི་བྲིས་བཞག་ན་ཆོག་གི་ཡ།